ཨ་ནི་ཚང་མ་ལ་བོད་ཕྱི་ནང་གཉིས་ཀ་ཡོད་པའི་ཨ་ནི་བོད་རིགས་སྤུན་ཟླ་ཡོངས་ལ་ཨ་ནི་བཀྲ་ཤིས་བདེ་ལེགས། དེ་ནས་ད་ལྟ་ང་ཐད་གཏོང་བྱེད་དགོས་ཡ་གི་དགོས་པ་རྒྱུ་མཚན་འདྲ་བོ་ཟེར་ན་གཙོ་བོ་དེ་ད་བོད་ཀྱི་ནང་ཛ་དྲག་གི་གནས་སྟངས་ཅིག་ཆགས་བསྡད་འདུག་དེ་བྱེད་དུས་ཙམ་པ་ལ་ང་ཚོ་གི་བོད་པ་ནང་ནས་ཧ་མ་གོ་ནི་མང་པོ་ཡོད་རྒྱུ་རེད། དེ་ལ་ཨ་ནི་ངས་ཅིག་ཤེས་ཡ་གི་ཆེད་དུ་ཡིན། ཨ་ནི་ད་ལྟ་ཐད་གཏོང་བྱེད་དགོས་ཡ་གཙོ་བོ་དེ་ཡིན། ཨ་ནི་ད་ལྟ་ང་ཚོ་བོད་ཀྱི་ནང་དངོས་གནས་དྲང་གནས་གི་ང་ཚོ་བོད་རྒྱལ་ཁབ་ནང་ལ་ཅིག་ཤ་ཁྲག་གཅིག་པ་གི་ཨ་ནི་གངས་ཅན་པ་མང་པོ་ཅིག་ད་ལྟ་བོད་རྒྱལ་ཁབ་དང་མི་རིགས། ཨ་ནི་ང་ཚོའི་རང་དབང་བ་དང་རྒྱལ་བ་ཡིད་བཞིན་ནོར་བུ་གོང་ས་རྒྱལ་བ་ཡིད་བཞིན་ནོར་བུ་བོད་ལ་ཕེབས་ཡ་གི་ཆེད་དུ། ཨ་ནི་དངོས་གནས་དྲང་གནས་གི་ང་ཚོ་གི་ཆེད་དུ་ད་བོད་གི་ནང་ལོགས་ལ་རང་སྲོག་ལས་ལ་2009་ནས་བཏང་ཡོད་རེད། ད་ལྟ་ཡིན་ན་ད་ལོ་2022་གི་ལོ་ཡིན་ན་ཨ་ནི་ད་ལྟ་ཨ་ནི་དང་པོ་སྤྱི་ཟླ་2་པ་གི་ཚེས་25་ལ་ཨ་ནི་ང་ཚོ་རྒྱལ་གཅེས་དཔའ་བོ་ཚེ་དབང་ནོར་བུ་ལགས་ཨ་ནི་དེ་རྗེས་ནི་མེ་མདའ་བཏང་རེད། དེ་བྱེད་དུས་ཙམ་པ་ལ་དེའི་རྗེས་ལ་ད་ལྟ་སྤྱི་ཟླ་3་པ་གི་ཚེས་པ་27་ལ་ཨ་ནི་བོད་ཀྱི་ནང་ལོགས་ཀྱི་རྔ་བ་ཀིརྟི་དགོན་པ་གི་རྔ་བ་གི་ད་ལྟ་གྲོང་ཁྱེར་གྱི་ཀིརྟི་དགོན་པ་གི་མདུན་རང་ལ་ཨ་ནི་དགུང་ལོ་80་ཅན་ཟིག་གི་ཨ་ནི་དགུང་ལོ་81་ཅན་གི་ཨ་ནི་ཅིག་མེ་མདའ་བཏང་ཤག་དེ་ཨ་ནི་རྔ་བ་གི་ད་ལྟ་གི་ཀིརྟི་དགོན་པ་གི་མདུན་རང་ན་ཨ་ནི་རྒྱ་ནག་དམར་ཤོག་གི་ཨ་ནི་དམིགས་བསལ་གི་ཀིརྟི་དགོན་པ་ལ་ལྟ་ཡ་གི་ཆེད་དུ་ད་ལྟ་དེ་ལ་ཨ་ནི་ལྟ་རྟོག་བྱ་ཡ་གི་རྒྱ་ནག་གི་ཉེན་རྟོག་པ་དེ་འདྲ་གི་ཀིརྟི་དགོན་པ་རང་གི་མདུན་རང་ལ་དེ་འདྲ་བྱས་ནས་བཙུགས་བཞག་ཡོད་རེད། དེ་བྱེད་དུས་ཙམ་པ་ལ་ཨ་ནི་དེ་ལ་ཨ་ནི་དེའི་མདུན་རང་ནས་ངོ་རྒོལ་བྱས་ནས་ད་ལྟ་2022་གི་སྤྱི་ཟླ་3་པ་གི་ཚེས་27་གི་ཨ་ནི་ཆུ་ཚོད་5་པ་ཟིག་འདི་འདྲ་བྱས་ནས་རྒྱ་ནག་ལ་ཨ་ནི་ངོ་རྒོལ་བྱས་ནས་དགུང་ལོ་81་ཅན་ཟིག་འདི་འདྲ་བྱས་མེ་མདའ་བཏང་ཤག་སྤྱི་ཟླ་3་པ་རེད། ད་ད་རེས་ད་སྤྱི་ཟླ་4་པ་ར་སྤྱི་ཟླ་ད་སྔོན་མ་གི་ཟླ་བ་དེ་རེད་ཤག་ད་ཉི་མ་ལྔ་དྲུག་ཙམ་འགྲོ་ཤག་དེའི་རྗེས་ལ་ཨ་ནི་ཁ་རྩང་ཨ་ནི་བོད་ཀྱི་ནང་ལོགས་ཀྱི་ཁམས་ཨ་ནི་ཁམས་ད་ལྟ་གི་ཡུས་ཧྲུའུ་ཡོད་སྐྱེ་རྒུ་ནས་ཨ་ནི་ཡང་རྒྱ་ནག་གི་གཞུང་ཚབ་ཁང་གི་རྒྱ་ནག་གི་མར་གཞུང་ཚབ་ཁང་མར་རྒྱ་ནག་གི་སྡེ་ཁར་ཟིན་ནི་རེད། ད་ཉེན་རྟོག་པ་གི་དེ་གི་འཕྲེད་རང་ན་མདུན་ད་རང་རེད་ཟེར་མོ། དེ་གི་ད་ཐག་ཉེ་ས་རང་ལ་ཨ་ནི་དེ་འདྲ་བྱས་ནས་ཨ་ནི་མཚན་ལ་དཔའ་བོ་ཚེ་རིང་བསམ་གྲུབ་འདི་འདྲ་བྱས་ནས་རྒྱ་ནག་ལ་ངོ་རྒོལ་བྱས་ནས་འདི་འདྲ་བྱས་ནས་སོ་སོ་གི་གཟུགས་པོ་དེ་ད་མེ་མདའ་བཏང་ཤག་དེ་བྱེད་དུས་ཙམ་པ་ལ་ད་དེ་འདྲ་མང་པོ་ཅིག་ཟླ་བ་ད་སྤྱི་ཟླ་2་པ་ཟླ་3་པ་གི་བར་ལོགས་ལ་བོད་ནང་ལོགས་ཀྱི་ཤ་ཁྲག་གཅིག་པ་གསུམ་ཙམ་ད་འདི་འདྲ་བྱས་ནས་བཏང་ཚར་ཤག་དེ་བྱེད་དུས་ཙམ་པ་ལ་དངོས་གནས་དྲང་གནས་གི་ང་ཚོ་གི་བོད་གི་ནང་གི་གནས་སྟངས་དེ་དཔེ་མི་སྲིད་གི་ཛ་དྲག་པོ་རེད་ཤག་དེ་བྱེད་དུས་ཙམ་པ་ལ་ང་ནི་ཨ་ནི་ང་ཚོ་གི་ད་དེ་ངས་རང་ཧ་གོ་ཡ་རང་གི་ཆེད་དུ་ཡིན། ད་ལྟ་གི་རྔ་བ་ཀིརྟི་དགོན་པ་ནས་དགུང་ལོ་81་ཅན་གཏོང་རྒྱུ་དེ་ཨ་ནི་ད་ལྟ་རང་དུས་དེབ་གི་ནང་ཆུ་ཚོད་སྐར་མ་ཆུ་ཚོད་ཕྱེད་ཀ་ཙམ་འགྲོ་གི་མི་འདུག་དེ་བྱེད་དུས་ད་ལྟ་ང་ལྷོ་ཕྱོགས་ནས་ཨ་ཁུ་ཟིག་ད་ལྟ་ང་གཉིས་སྐད་ཆ་བཤད་ཡིན་པ། དེ་བྱེད་དུས་དེ་དངོས་ཡོད་གནས་ཚུལ་རེད་ཤག་དེ་བྱེད་དུས་ཙམ་པ་ལ་དངོས་གནས་དྲང་གནས་ང་ཚོའི་བོད་རྒྱལ་ཁབ་དང་མི་རིགས་ཀྱི་ཆེད་དུ་བོད་ཀྱི་ནང་ཤ་ཁྲག་གཅིག་པ་དེ་ཚོ་དངོས་གནས་དྲང་གནས་འདི་འདྲ་མང་པོ་ཅིག་རང་སྲོག་ལས་ལ་བཏང་ཤག་དེ་བྱེད་དུས་ཙམ་པ་ལ་2009་ནས་ད་2009་གི་སྤྱི་ཟླ་2་པའི་ཚེས་པ་27་ནས་ད་ལྟ་2022་བར་ལོགས་ལ་ཨ་ནི་ད་དགེ་བཀྲ་བྷེ་ནས་ཨ་ནི་རྔ་བ་ཀིརྟི་དགོན་པ་2009་གི་སྤྱི་ཟླ་2་པ་ཚེས་པ་27་ནས་འགོ་བཙུགས་ནས་ད་ད་ལྟ་བར་ལོགས་ལ་རྒྱལ་གཅེས་དཔའ་བོ་དཔའ་མོ་བོད་ཕྱི་ནང་གཉིས་ཀ་ལ་170་ཐམ་པ་ད་བཏང་ཚར་རེད། དེ་བྱེད་དུས་ཙམ་པ་ལ་དངོས་གནས་གི་ང་ཚོ་བཙན་བྱོལ་ལུང་པ་ནང་ལ་ཡོད་པའི་ད་རང་དབང་ལུང་པ་ལ་ཡོད་པའི་བོད་པ་ཚང་མ་གི་རིག་པ་སྒྲིམ་ཆང་ནས་དངོས་གནས་དྲང་གནས་གི་ད་ང་ཚོ་གི་དགྲ་བོ་རྒྱ་ནག་དམར་ཤོག་གཞུང་ལ་དངོས་གནས་དྲང་གནས་གི་ཁ་གཏད་ཅིག་བཅག་དགོས་ཀྱི་རེད་བསམ་གི་འདུག་དེ་བྱེད་དུས་ཙམ་པ་ལ་དངོས་གནས་དྲང་གནས་བོད་གི་ནང་དཔེ་ཛ་དྲག་རེད་ཤག་ཤ་ཁྲག་གཅིག་པ་དེ་ཚོ་དངོས་གནས་དྲང་གནས་གི་ང་ཚོ་གི་ཆེད་དུ་ད་འདི་འདྲ་བྱས་ནས་སོ་སོ་གི་གཟུགས་པོ་དེ་མེ་ལ་གཏོང་གི་ཡོད་རེད། ཚང་མ་ལས་ལ་བཏང་ནས་བོད་རྒྱལ་ཁབ་དང་མི་རིགས་ཀྱི་ཆེད་དུ་འགྲོ་གི་ཡོད་རེད། ད་ང་ཚོ་འདི་འདྲ་བྱས་ནས་ད་ད་ག་སེ་བསྡད་བསྡད་ཡིན་ན་རྩ་བ་ནས་འགྲིག་གི་མི་འདུག་བསམ་གི་འདུག་དེ་བྱེད་དུས་ན་ད་ང་ཚོའི་མི་སྒེར་བ་ཡིན་ན་རེད། གཞུང་ཡིན་ན་རེད། བཙན་བྱོལ་བོད་གཞུང་ཡིན་ན་རེད། མི་སྒེར་བ་ཡིན་ན་རེད། ཨ་ནི་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཡིན་ན་རེད། ཅིག་དངོས་གནས་དྲང་གནས་གི་ང་ཚོའི་ལས་འགུལ་ཧང་སང་ང་ལས་འགུལ་ད་ཅིག་ཉི་མ་རེ་རེ་དང་བདུན་ཕྲག་རེ་རེ་ཟླ་བ་རེ་རེ་ལོ་རེ་རེ་ར་ང་ཚོའི་ལས་འགུལ་ཧང་སང་སྤེལ་དགོས་ཀྱི་འདུག་ང་ཚོ་གི་ཚེ་སྲོག་ད་འགྲོ་གི་ཡོད་མ་རེད། ང་ཚོ་རང་དབང་ལུང་པ་ཡོད་རེད། དེ་བྱེད་དུས་ཙམ་པ་ལ་ང་ཚོ་གི་དངོས་གནས་དྲང་གནས་གི་དགྲ་བོ་རྒྱ་ནག་དམར་ཤོག་གཞུང་ལ་ང་ཚོ་ཁ་གཏད་བཅག་དགོས་ཀྱི་རེད་བསམ་གི་འདུག་ཨ་ནི་བོད་པ་རེ་རེ་ལ་འགན་ཡོད་རེད། ང་ཚོ་གི་འགན་དེ་སྒྲུབ་དགོས་ཀྱི་ཡོད་རེད། དེ་བྱེད་དུས་ཙམ་པ་ལ་དངོས་གནས་དྲང་གནས་གི་ང་ཚོ་གི་ད་བོད་ནང་ནས་སྐྱེས་ན་ཡིན་ན་རེད། རྒྱ་གར་ལུང་པ་ནས་སྐྱེས་ནི་ཡིན་ན་རེད། ཕྱི་རྒྱལ་ལུང་པ་ནས་སྐྱེས་པ་ཡིན་ན་རེད། ང་ཚོ་ཚང་མ་གིས་བདག་རྩ་གཅིག་སྒྲིལ་བྱས་ནས་ང་ནི་རྒྱ་ནག་དམར་ཤོག་གཞུང་ལ་ལས་འགུལ་དངོས་གནས་དྲང་གནས་ཀྱི་བདེན་པ་དེ་ང་ཚོ་གི་རྒྱལ་སྤྱིའི་སྟེང་ལ་ང་ཚོའི་བོད་ཀྱི་གནས་སྟངས་དེ་ད་དྲིལ་བསྒྲགས་བྱེད་དགོས་ཀྱི་ཡོད་རེད། དེ་ནང་བཞིན་གྱི་ང་ཚོ་གི་གང་ཐུབ་ཐུབ་ཀྱི་རྒྱ་ནག་གཞུང་ཚབ་ཁང་ང་རྒྱལ་ཁབ་གང་ང་བསྡད་ཡོད་ན་དེ་ལ་ང་ཚོ་གི་དངོས་གནས་དྲང་གནས་ང་ཚོ་གི་བདེན་པ་བོད་ཀྱི་ནང་གི་གནས་སྟངས་དེ་ཚོ་འཛམ་གླིང་གི་མི་ཧ་མི་གོ་ནི་དེ་ཚོ་ལ་ཧ་གོ་ཡ་གི་ཆེད་དུ་ང་ཚོས་གོ་རྟོགས་སྤེལ་དགོས་ཀྱི་ཡོད་རེད། ང་ཚོའི་དགྲ་བོ་རྒྱ་ནག་དམར་ཤོག་གཞུང་རེད། དེ་ལ་ང་ཚོས་ཁ་གཏད་གང་ཐུབ་ཐུབ་བྱེད་དགོས་ཡ་དེ་དཔེ་མི་སྲིད་གལ་ཆེན་པོ་རེད། བོད་ཀྱི་ནང་ཛ་དྲག་གི་གནས་སྟངས་འདི་འདྲ་ཅིག་འགྲོ་བསྡད་ཡོད་རེད། ད་ཟླ་བ་གཉིས་ཀྱི་ནང་ལོགས་ལ་མི་གསུམ་མེ་སྲེག་བཏང་ཤག་རེད། བོད་རྒྱལ་ཁབ་དང་མི་རིགས་རྒྱལ་བ་ཡིད་བཞིན་ནོར་བུ་བོད་ལ་ཕེབས་དགོས་ཡིས། བོད་རང་དབང་ང་ཚོ་གི་ཆེད་དུ་བོད་ཀྱི་ནང་མི་གི་ཚེ་སྲོག་གཏོང་ཐུབ་ཀྱི་ཡོད་རེད། ང་ཚོ་ད་བཙན་བྱོལ་ལུང་པ་ནང་ལོགས་ལ་ཅིག་ཆུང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 ་ཚོ་ད་གད་སྙིགས་དེ་ཚོ་ལ་རྩོད་པ་བརྒྱབ་བསྡད་ན་ཆོས་རྩ་བ་ནས་ནས་ཡོད་མ་རེད་བསམ་གི་འདུག་དེ་བྱེད་དུས་ཙམ་པ་ལ་ཚང་མ་གི་རིག་པ་སྒྲིམ། དངོས་གནས་དྲང་གནས་མིག་ཡོད་ན། ད་ལག་པ་ཡོད་ན། ད་དངོས་གནས་དྲང་གནས་གི་རྐང་པ་ཡོད་ན། ད་དངོས་གནས་གི་རྒྱ་ནག་དམར་ཤོག་གཞུང་ལ་ཁ་གཏད་བྱེད་དགོས་ཀྱི་ཡོད་རེད་བསམ་གི་འདུག་ད་དཔེ་མི་སྲིད་གི་ཛ་དྲག་རེད། བོད་ཀྱི་ནང་ཛ་དྲག་དེ་འདྲ་ཅིག་འགྲོ་བསྡད་ཡོད་རེད། དེ་བྱེད་དུས་ཙམ་པ་ལ་ཨ་ནི་བཙན་བྱོལ་ལུང་པ་གང་མང་མང་སུ་ལས་འགུལ་སྤེལ་ཡ་དེ་ག་རེ་ཡིན་ན་དཔེ་མི་སྲིད་མང་པོ་བྱེད་དགོས་ཀྱི་ཡོད་རེད་བསམ་གི་འདུག་ཨ་ནི་དེ་ད་ཤེས་རྟོགས་ཀྱི་ཆེད་དུ་ངས་དེ་ལ་བོད་ཡིག་གི་དེའི་ནང་ལ་ད་སྤྱི་ཟླ་3་པ་གི་ཚེས་པ་27་ཉི་མ། ཨ་ནི་རྔ་བ་ཀིརྟི་དགོན་པ་ནས། ཨ་ནི་རྔ་བ་ད་ལྟ་གི་རྔ་བ་གི་ད་ལྟ་ཀིརྟི་དགོན་པ་གི་དེ་ལ་རྒྱ་ནག་གི་ཉེན་རྟོག་པ་ཡོད་རེད། རྒྱ་ནག་གི་ད་Chinese office གི་མདུན་རང་ལ་ཨ་ནི་ད་ལྟ་གི་མེ་སྲེག་བཏང་ཤག་རྒྱ་ནག་ལ་ངོ་རྒོལ་བྱས་ཡོད་རེད། དེ་ནང་བཞིན་གི་ཨ་ནི་སྤྱི་ཟླ་3་པ་གི་ཚེས་པ་30་ཐམ་པ་ཉི་མ་གཟའ་ལྷག་དཀར་གི་ཉིན་གུང་དེ་ལ་ཨ་ནི་བོད་གི་ནང་ལོགས་གི་ཁམས་སྐྱེ་རྒུ་ནས་ཨ་ནི་རྒྱ་ནག་གི་ད་ལྟ་གི་ཉེན་རྟོག་པ་གི་འཕྲེད་དུ་སུ་རེད་ཟེར་གོ་གི། དེ་ནས་ཡང་བསྐྱར་ཅིག་རྒྱ་ནག་ལ་ངོ་རྒོལ་བྱས་ནས་རང་སྲོག་བློས་བཏང་བཞག་ད་self immolation བྱས་ཡོད་རེད། ད་ཆང་སྟོན་པའི་self immolation་170་ཐམ་པ་2009་ནས་ད་ལྟ་བར་ལོགས་ལ་ད་170་ཐམ་པ་འགྲོ་ཡོད་རེད། དེ་ང་ཚོ་གི་ཆེད་དུ་རང་སྲོག་བློས་གཏོང་གི་ཡོད་རེད། འོ་དེ་འདྲ་ཅིག་རེད། ཨ་ནི་དེ་ང་ད་ཅིག་བོད་པ་གི་ནང་ལ་ཧ་མ་གོ་ནི་ད་དང་བླངས་མི་བྱེད་ནི་མང་པོ་ཡོད་རེད། དེ་ཚོ་ལ་ཧ་གོ་ཡ་གི་ཆེད་དུ་ཡིན། ཨ་ནི་གང་མང་མང་སུ་དེ་ང་Facebook གི་ནང་ལོགས་གི་ད་ལྟ་གི་གནས་སྟངས་དེ་ཚོ་ཡར་མར་ཁྱབ་བསྒྲགས་གང་མང་མང་སུ་བྱ་རོགས་གནང་། ཨ་ནི་ད་ལྟ་རྔ་བ་ནས་གཏོང་ཡ་དེ། རྔ་བ་ཀིརྟི་དགོན་པ་ནས་གཏོང་རྒྱུ་དེ་ད་ལྟ་གི་དགུང་ལོ་81་ཅན་འདི་རེད་ཤག་དེ་གི་འདྲ་པར་དེ་ལ་ཡོད་རེད། འོ་འདི་རེད། ད་ལྟ་རང་དུས་དེབ་གི་ནང་ཧ་གི་བཏང་བཞག་འདུག་ཁྱོད་རང་ཚོ་ལྟ་དེ། ཨ་ནི་གཞན་པ་ཨ་ནི་བོད་གི་ནང་ལོགས་གི་ཁམས་སྐྱེ་རྒུ་ནས་ཡུལ་ཤུལ་ནས་གཏོང་རྒྱུ་དེ་ད་ལྟ་དམིགས་བསལ་གི་པར་དང་འདྲ་ད་འདྲ་པར་དང་འདྲ་རག་གི་མི་འདུག་དེ་བྱེད་དུས་ཙམ་པ་ལ་ཨ་ནི་དེ་དངོས་གནས་དྲང་གང་མང་མང་སུ་ཁྱབ་བསྒྲགས་དང་བྱ་རོགས་གནང་། ཡར་མར་སོ་སོ་གྲོགས་པོ་གྲོགས་མོ་བོད་པ་དེ་ཚོ་ལ་གང་མང་མང་སུ་ལབ་ནས། ཨ་ནི་དེ་ལ་ཅིག་དངོས་གནས་གི་གདུང་སེམས་མཉམ་སྐྱེད་དང་དེ་འདྲ་ཅིག་སུས་ལས་འགུལ་སྤེལ་གི་ནང་ན་སྤེལ་རོགས་གནང་། ཨ་ནི་ད་ལྟ་ང་ཚོ་གི་ཁྲོ་རོན་ཁྲོ་གི་ནང་ལོགས་ལ་ད་བོད་པ་མང་པོ་ཡོད་རེད། གང་མང་མང་སུ་དེ་རེད། ཆུ་ཚོད་6་དང་ཕྱེད་ཀ་ལ་ཨ་ནི་ཇེ་མི་སན་གི་ད་ལྟ་གི་བོད་པ་ཡོད་ས་གི་ཇེ་མི་སན་གི་ད་ལྟ་ལག་རྩེད་སྤོ་ལོ་ཡོད་ར། ད་ལྟ་གི་བྷ་སི་ཀེ་གྷི་རའུན་ཌི་གི་དེ་ལ་ཨ་ནི་ཆུ་ཚོད་6་དང་ཕྱེད་ཀ་ལ་ཨ་ནི་འདི་ང་ཚོ་ཁྲོ་རོན་ཁྲོ་གི་ས་གནས་གི་ཨ་ནི་གཞོན་ནུ་ཚོགས་པ་དང་ཨ་ནི་བུད་མེད་ཚོགས་པ། དེ་ནས་མདོ་ཁམས་ད་ལྟ་ཆུ་བཞི་སྒང་དྲུག་གི་ཨ་ནི་ད་ལྟ་གི་རྒྱལ་གཅེས་དཔའ་བོ་དེ་གཉིས་ཆ་ལ་ཨ་ནི་མ་ཎི་འཕྲུལ་འཁོར་གཅིག་ཨ་ནི་ད་ལྟ་དངོས་གནས་བྱས་ན་ད་ལྟ་གི་མ་ཎི་འཕྲུལ་འཁོར་དེ་ཨ་ནི་ད་ལྟ་གི་30་ཐམ་པ་གི་ཉི་མ་གི་རང་སྲོག་བློས་གཏོང་རྒྱུ་གི་ཨ་ནི་ཚེ་རིང་བསམ་གྲུབ་ལགས་རེད། ཨ་ནི་ད་ལྟ་རང་ཨ་ནི་དུས་དེབ་གི་ནང་ནས་རྔ་བ་ཀིརྟི་དགོན་པ་གི་ད་ཆ་ད་ལྟ་རང་ད་བྱས་ན་དྲིལ་བསྒྲགས་གཅིག་རེད། དེ་བྱེད་དུས་ཙམ་པ་ལ་ཨ་ནི་ད་མཉམ་དུ་བཏང་བཞག་གི་དེ་གདུང་སེམས་མཉམ་སྐྱེད་དང་མ་ཎི་འཕྲུལ་འཁོར་དེ་ཨ་ནི་ཆུ་ཚོད་6་དང་ཕྱེད་ཀ་ལ་དོ་ནམ་ད་ལྟ་ཆུ་ཚོད་6་དང་ཕྱེད་ཀ་ལ་འགོ་འཛུགས་ཀྱི་འདུག་དེ་དུས་དེ་ལ་བོད་པ་གང་མང་མང་སུ་དངོས་གནས་འཛུལ་ཞུགས་བྱ་རོགས་གནང་། ཨ་ནི་མ་ཎི་འཕྲུལ་འཁོར་དང་མཉམ་དུ་གདུང་སེམས་བོད་ནང་ལོགས་ལ་ཛ་དྲག་གི་གནས་སྟངས་དེ་འགྲོ་གི་ཡོད་རེད། དེ་ལ་གདུང་སེམས་མཉམ་སྐྱེད་དང་ཨ་ནི་ད་ང་རང་གི་ཐོག་ནས་ད་ངའི་ལས་འགུལ་རྒྱ་མིའི་གཞུང་ཚབ་ཁང་འདི་ལ་གཟའ་ལྷག་དཀར་རྟག་པར་སྤེལ་གི་ཡོད་རེད། ད་ག་ནང་བཞིན་གི་ངས་ཁ་རྩང་གི་རང་སྲོག་བློས་གཏོང་རྒྱུ་དེ་ཏག་ཏག་སུ་ཧ་གོ་མ་སོང་། དེ་བྱེད་དུས་ཙམ་པ་ལ་ངས་ད་ལས་འགུལ་དེ་སང་ཉིན་ཨ་ནི་ད་ལྟ་གི་མན་ཌེ་གི་ཉི་མ་ཆུ་ཚོད་5་པ་ལ་ཨ་ནི་ལས་འགུལ་སྤེལ་གི་ཡིན། ཨི་ཝི་ནིང་ཆུ་ཚོད་5་པ་ལ་ར་རྒྱ་མིའི་ཁྲོ་རོན་ཁྲོ་གི་རྒྱ་མིའི་གཞུང་ཚབ་ཁང་མདུན་ལ་མན་ཌེ་ལ་ངའི་ལས་འགུལ་དེ་འགོ་བཙུགས་གི་ཡིན། དེ་བྱེད་དུས་ཙམ་པ་ལ་ཨ་ནི་བོད་པ་གང་མང་མང་སུ་ཨ་ནི་འདི་གི་མན་ཌེ་གི་ཨི་ཝི་ནིང་ཆུ་ཚོད་5་པ་ལ་ཁྲོ་རོན་ཁྲོ་གི་རྒྱ་མིའི་གཞུང་ཚབ་ཁང་ལ་ངའི་ལས་འགུལ་ཅིག་ད་ལྟ་ད་རྒྱལ་གཅེས་དཔའ་བོ་དཔའ་མོ་དེ་ཚོ་ལ་ཨ་ནི་གདུང་སེམས་མཉམ་སྐྱེད་དང་ཨ་ནི་དེ་ལ་མ་ཎི་འཕྲུལ་འཁོར། ད་ག་ནང་བཞིན་གྱི་ཨ་ནི་དེ་ཁོང་ཚོ་གི་རང་སྲོག་བློས་གཏོང་ཡ་དེ་ཁོང་ཚོ་གི་གཏོང་དགོས་ཡ་དགོས་རྒྱུ་མཚན་དེ་ག་རེ་ཟེར་ན་རྒྱ་ནག་དམར་ཤོག་གཞུང་གིས་ང་ཚོ་བོད་པ་སྡུག་པོ་གཏོང་གི་ཡོད་རེད། ང་ཚོ་བོད་བཙན་འཛུལ་བྱས་རེད། དེ་བོད་གི་ནང་ལ་ཆོས་དད་རང་དབང་དང་སྨྲ་བརྗོད་རང་དབང་ཡོད་མ་རེད། འོ་དེའི་ཆེད་དུ་རྒྱལ་བ་ཡིད་བཞིན་ནོར་བུ་ཨ་ནི་ སྐུ་ཚེ་བརྟན་པར་དང་རྒྱལ་བ་ཡིད་བཞིན་ནོར་བུ་བོད་ལ་ཕེབས་དགོས་ཀྱི་ཡོད། ཕ་ས་ཕ་ཡུལ་ལ་དེ་གི་ཆེད་དུ་ཁོང་ཚོ་བཏང་ཡོད་རེད། དེ་བརྗོད་དུས་ཙམ་པ་ལ་ངས་མ་འདྲ་གི་ཉི་མ་ཨ་ནི་ད་ལྟ་ལས་འགུལ་ཕྱི་དྲོ་ཨི་ཝི་ནིང་ཡིན། ཆུ་ཚོད་5་པ་ན་ཨ་ནི་འགོ་ཚུགས་ཀྱི་ཡིན། དེ་བརྗོད་དུས་གང་མང་མང་ཚོ་ཕེབས་རོགས་གནང་། དམིགས་བསལ་གི་ད་ལྟ་ཆུ་ཚོད་6་དང་ཕྱེད་ཀ་ལ་ཁྲོ་རོང་འགྲོ་གི་ད་ག་རང་ང་ཚོའི་འདི་ལ་ཨ་ནི་གཞོན་ནུ་ཚོགས་པ་དང་བུད་མེད་ཚོགས་པ་ཨ་ནི་མདོ་ཁམས་ཆུ་བཞི་སྒང་དྲུག་གི་ཨ་ནི་ད་ལྟ་མ་ཎི་འཁྲུངས་སྐོར་ཅིག་འགོ་བཙུགས་ཀྱི་འདུག་ཨ་ནི་གང་མང་མང་ཚོ་ཕེབས་རོགས་གནང་། ང་རང་ཡིན་ན་དེ་ལ་ཨ་ནི་གདུང་སེམས་མཉམ་སྐྱེད་དང་བོད་པ་གི་ཁོང་ཚོ་གི་དཀའ་ངལ་དེ་ང་ཚོ་དཀའ་ངལ་རེད། དཀའ་ངལ་གཅིག་པ་རེད། ང་ཚོ་ཚང་མ་གི་མ་ཡོང་བ་དམིགས་ཡུལ་གཅིག་རེད། རྒྱལ་ཁབ་གཅིག་རེད། མི་རིགས་གཅིག་རེད། ཨ་ནི་བོད་པ་ཚོ་ཡིན་ན་དངོས་གནས་དྲང་གནས་བཙན་བྱོལ་ནང་ལོགས་ལ་ཅིག་སོ་སོ་གི་ད་ག་ཁུ་སིམ་སིམ་མ་བསྡད་རོགས་གནང་། གོ་སྐབས་དེ་ལ་ཆུ་ཚོད་དམ་འཛིན་ཆུ་ཚོད་ལེན་དགོས་ཡ་དེ་འཛུལ་ཞུགས་བྱ་དགོས་ཡ་དཔེ་མི་སྲིད་གལ་ཆེན་པོ་རེད་བསམ་གི་འདུག་ད་ག་རང་ཡིན། རྒྱལ་བ་རིན་པོ་ཆེ་སྐུ་ཚེ་བརྟན་པར་ཤོག།